མཉམ་ཞུགས་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ཡ། མང་ཆེ་ཁ་ལས་ཁྱད་པར་འགྲོ་གི་མ་རེད་སྐད་རྒྱག་ནས། ཨེ་འདྲ་སྔོན་མ་ང་ལ་ད་ཨེ་འདྲ་གོ་ནོར་སྤྲད་མཁན་མང་པོ་བྱུང་མྱོང་མི་འདུག་མི་རྒན་པ་རེད་ད་དེ་ཚོ་ང་རང་ཚོ་རྒན་པ་ད། དེ་ཚོ་གི་ཨེ་འདྲ་ལ་དངོས་གནས་ཚབས་ཆེན་པོ་རེད་ད། དེ་ཚོ་ང་ཚོ་ལ་འདི་ཀླད་པ་ན་འདི་ཁྱད་པར་བཟོ་གི་འདུག་ད་ང་བསམ་བློ་བཏང་སྟངས་དཔེ་ཁྱད་པར་བཟོ་གི་འདུག་ཨོ་ཐོག་མ་དེ་ཚང་མ་འཚམས་འདྲི་ལེ། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་རེད་ལབ་ན། ད་བུ་ཡ་རབས་ཀྱི་ཁ་བརྡ་ལབ་ར། བུ་ཡ་རབས་ཀྱི་ཁ་བརྡ་རེད། ཨ་ནི་ངེད་ཀྱི་ཁ་བརྡ་ནང་ལ་ད་རེས་ངེད་ཀྱི་སྤུན་ཀྱག་ཆུང་བ་ཡོད་ར། ཁོ་རང་འདུག་སྐད་བཏང་ཡོད་ར། ཝེལ་ཀམ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངོ་སྤྲོད་ཆུང་ཆུང་ཞིག་ཡ། བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཆ་ཚང་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ངེད་ཀྱི་བརྒྱུད་ལམ་འདི་ལ་ནི་ཚོགས་ཞུགས་གནང་། ཁོ་ཚོའི་བརྒྱུད་ལམ་འདི་ལ་ངེས་པར་དུ་ཚོགས་ཞུགས་བྱེད་རོགས་བྱེད་རོགས། དེ་ནས་ད་དེ་ལ་ང་ཚོ་ད་ལྟ་ག་པར་སླེབས་ཡོད་ལབ་ན་ནེ་རུ་པཱརྐ་ལ་སླེབས་ཡོད། ནེ་རུ་པཱརྐ་ལབ་ན་ལྡི་ལི་ལ་ཡོད་རེད། རྒྱ་གར་རྒྱལ་ས་ལྡི་ལི་ལ། ཨ་ནི་ས་ཆ་དེ་ཨེམ་བྷ་སི་གི་གཡས་གཡོན་དེ་བ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་འགྲོ་ཡིན་ན་མི་འདུག་མི་དཔེ་མང་པོ་འདུག་ར། ཨ་ནི་ས་ཆ་ག་བ་ག་ས་ནས་མི་སླེབས་བསྡད་ཤག་ད་རིང་སྣ་ཁ་ཁ་ལོར་ད། མི་སྣ་ཁ་འཛོམས་ཁ་ལོར་ད། ཁ་ལོར། སྣ་ཁ་འདྲ་མི་འདྲ་ལོར་ད། སྣ་ཁ་འདྲ་མིན་ འདྲ་མིན་སྣ་ཚོགས། ཆ་ཚང་སླེབས་ཤག་ར་ད་རེད་ཡ། ཨ་ནི། ཡ་ད་དང་པོ་འདི་ལ་འདི་ལ་འོ་དྲན་སྐྱོད་ད་ཁྱོད་རང་འགྲོ་ཡིན་ན་དེ་ནེ་རུ་པཱརྐ་ད། རྒྱུན་རིང་པོ་ཞིག་སླེབས་རོགས། རེད་རེད། ཨ་ནི། ག་འདྲ་འགྲོ་ད་ཚོར་སྣང་འགྲོ་ད། ད་ང་ཚོ་སྤྱི་བཏང་གི་ད་སྤྱི་བཏང་གི་ལབ་ར་ད་ང་སྔོན་མ་སྦེང་ལོར་ལ་བསྡད་པའི་སྐབས་སུ་ཡིན་ནའི་འདྲ། ད་ད་ལྟ་དེ་ལྡི་ལི་ལ་ཡིན་ནའི་འདྲ། ད་ང་དཔེ་ད་ཁྱེད་ཚོ་ང་ཧ་གོ་ན་ང་ནེ་ཅར་ལ་དཔེ་དགའ་བོ་ཡོད། ཨ་ནི་ཟང་ངེ་ཟིང་ལ་དགའ་བོ་མེད། མོལ་ལ་སོགས་པ་དེ་ཚོ་དགའ་བོ་མེད། ཨ་ནི་བྱས་ཙང་ང་སྔོན་མ་སྦེང་ལོར་ལ་ཡོད་དུས་མི་འདོད། འདི་དོ། ཨ་ནི་འདུག་ར། ཨ་ནི་སྔོན་མ་སྦེང་ལོར་ལ་ཡོད་སྐབས་སུ་མི་འདོད་ང་། ང་དཔེ་འདི་ང་ཚོ་ཀ་བན་པཱརྐ་ལ་འགྲོ་ད་ལཱལ་བཱག་ལ་འགྲོ་ཡོད་རེད། འོ་ཚོ་ལ་འགྲོ་དཔེ་དགའ་བོ་ཡོད། ཨ་ནི་ཁ་ཅིག་ན་ན་གྷི་རི་ནེ་རི་ལས་ར། ཨ་ནི་གནམ་གཤིས་ཁ་ལོ་རེད་ད་ལྗང་གུ་ལྗང་གུ་མཐོང་དུས་བྱས་ཙང་དེ་ནང་བཞིན་ད་ད་ལྟ་འདི་ལ་མི་འདུག་ནེ་རུ་པཱརྐ་ལ་མི་འདུག་ལྗང་གུ་ལྗང་གུ་མཐོང་ར། Oh my goodness དཔེ་སྐྱིད་པོ་ བོད་སྐད་གཙང་མ་སྐྱོན་ཐབས་ཤེས་ ཨ་ནི་ཧ་ཅང་གི་ཨ་ནི་ཧང་སང་བའི་གི་ཨ་ནི་མཛེས་པོ་དང་ཨ་ནི་མེ་ཏོག་འདྲ་མིན་སྣ་ཚོགས། སྔོན་པོ་དམར་པོ་དཀར་པོ། ཁྲ་ཁྲ་སིང་སིང་། ཁྲ་ཁྲ་སིང་སིང་མ་རེད། ཆ་ཚང་ད། ཆ་ཚང་ཞིག་ཨ་ནི་མཐོང་དུས་ཨ་ནི་དཔེ་སེམས་པ་ཡང་སེམས་པ་ནང་ལ་ང་ཚོ་གི་ཁ་ལོ་འདི་ལ་ཡང་ང་ཚོ་དགའ་ཚོར་གྱི་ད་ཚོར་སྣང་ཅིག་མ་རེད། དཔེ་ཁ་ལོ་ཞི་བདེ་གི་ཚོར་སྣང་ཅིག་མི་འདུག་འོ་ནི་ལིག་འདུག་བྱས་ཙང་དེ་འདྲ་ཡིན་མ་རེད། ད་ཁྱོད་རང་ད་མདོར་བསྡུས་ན་ད་ཁྱོད་རང་ད་ས་ཆ་འདྲ་འགྲོ་དགའ་བོ་ཡོད་ལབ་ར། མདོར་བསྡུས་ན་མི་འདུག་ང་རང་ས་ཆ་ཁ་ལོ་རེད་ད། ས་ཆ་ལྗང་གུ་ལྗང་གུ་ཤིང་སྡོང་མང་པོ་ཡོད་རྒྱུ་ཨེ་འདྲ་ལ་སོགས་པ་ལ་ང་དགའ་བོ་ཡོད། སྔོ་ལྗང་ལྗང་ས་མཐའ་རེད་ལ། ཨ་ནི། ཁྲ་སིམ་སིམ་མེ་ཏོག་ཤར་བྱུང་ལབ་ར། ཨ་ལེ། ཨ་ནི་ད་འདི་སྐད་ཆ་འདི་ལབ་དྲན། ད་འདི་སྐད་ཆ་དེ་ཞིག་ཛ་དྲག་པོ་འགྲོ་ཆ་དེ་ད་ལྟ་མི་འདོད། ང་ཚོ་བོད་ལ་མི་འདོད། ཁམས་སྡེ་དགེ་ཕྱོགས་ལ་རྒྱ་མི་གིས་ད་བཙན་དབང་བྱས་བྱས་མི་འདོད། ད་བོད་མི་མང་པོ་ཅིག་སོ་སོ་ས་ཆ་ནས་འདུག་མར་ཕུད་བྱས་མི་འདོད། ཨ་ནི་མི་1000་ལྷག་ད་ཞི་བའི་གོམ་བགྲོད་འགྲོ་མཁན་འདུག་འཇུས་བྱས་མི་འདོད། བོད་ནང་ལོགས་རེད་ད་ར། མི་1000་ལྷག་འཇུས་བྱས་མི་འདོད། བཙོན་ཁང་ནང་འདུག་འདར་ལས་སྐད་ཆ་གོ་ཡ་འདུག་ར། ཨ་ནི་འདི་ཚོ་སྐོར་ལ་ད་ཁྱོད་རང་གིས་ད་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་བོད་མི་འདི་ཚོ་གིས་ད་ལས་འགུལ་འདྲ་ག་རེ་འདྲ་བྱས་ན་ཡག་པོ་ཡོད་རེད་ཁྱོད་རང་གིས་དྲན་གྱི་འདུག་ད་ངེད་ཀྱི་བསམ་འཆར་ད་ངས་ཁ་སང་བཤད་ཚར་ཡོད་ར། གོང་གི་བརྙན་ཐུང་འདི་ཚོ་ནང་ངས་བཤད་ཚར་ཡོད། ད་ཁྱོད་རང་གི་བསམ་འཆར་ད་ག་འདྲ་འདུག་ད་དངོས་གནས་ང་ཚོ་འདི་ད་དངོས་གནས་ཀྱི་སེམས་པ་བློ་ཕམ་པའི་གི་ད་གནས་ཚུལ་ལབ་ར། ད་ང་ཚོ་ད་གློག་བརྙན་ད་འདི་ཚོ་ནང་ད་ང་ཚོ་ད་ལྟ་འདི་བོད་ལ་ད་ད་ལྟ་འདི་ཁོང་ཚོ་ཡི་འདི་བཟོས་ད་ཆུ། གློག་ས་ཡ་གི་ཆུ་ད་ལྟ་ཌེམ་ལབ་ར་ཨིན་ཇི་སྐད་ནང་འོ་འདི་བཟོ་གི་འདུག་འོ་འདི་བཟོ་བའི་སྐབས་སུ་ད་ད་ལྟ་ཁོང་ཚོ་གི་ད་གནས་ཆགས་ས་གི་ད་ད་ལྟ་ད་དགོན་པ་དང་འདི་ཚོ་འདི་ཆགས་ས་གི་ས་ཆ་ཞིག་མི་འདུག་འོ་འདི་ཚོ་ཁོང་ཚོ་སྤོས་བྱས་ས་གཞན་པ་ལ་འདི་མ་ཕར་ལ་སྤོས་གི་ཁོང་ཚོ་གི་ད་འཆར་གཞི་འདྲ་བོ་ཅིག་བྱེད་དུས་ད་ཁོང་ཚོ་གི་ས་ནི་ད་དཔེ་བཞག་ན་ཁྱོད་རང་མི་འདུག་སྐྱེས་ས་རེད། ཁྱོད་རང་གི་ད་མི་ཐོག་ནས་མི་ཐོག་སྔོན་མ་མི་ཐོག་སྔོན་མ་རྙིང་པ་ད་དེ་བསྡད་ས་ཡོད་གི་ས་ཆ་དེ། ད་གཏོར་ནས་དེ་ལ་བསྡད་ཆོག་མ་རེད། ས་གཞན་པ་ལ་སྤོས་ལབ་ན་ད་ག་ཚོད་ཀྱི་དེ་བློ་ཕམ་བྱུང་གི་རེད། ཨ་ནི་འོ་འདི་ཚོ་དཔེ་སེམས་པ་སྐྱོ་ཡ་རེད་བསམ་གྱི་འདུག་ར། གང་ལབ་ན་སོ་སོ་ལ་ད་འདི་ཡོད་མ་རེད། ང་ཚོ་ཁ་ལོ་རེད། ང་ཚོ་ད་ཁ་ལོ་རེད། ང་ཚོ་བོད་སྐད་ནང་ག་འདྲས་ལབ་རེད་དེ། རང་དབང་ལབ་ར། རང་དབང་ཡོད་མ་ར། ཨ་ནི་རང་དབང་མ་ར། ད་སོ་སོ་འདོད་པ་ཁྱོད་ཚོ་ཉ་དཔོན་ཡིན་པས་ཨ་ནི་ཡིན་ཨ་ནི་ག་ཡ་མ་རེད་ལབ་ན་ཨ་ནི་འགྲིག་གོ་ར། ད་དཔོན་ཡིན་མིན་སྐད་ཆ་མེད། ཁྱོད་རང་ཚོ་འགྲོ་དགོས་རེད་ལབ་ན་ད་འདི་རང་དབང་ཡོད་མ་ར་མ་རེད། འདི་ཚོ་སེམས་པ་བློ་ཕམ་པའི་སྐད་ཆ་རེད། ཨ་ནི་འདི་ཚོ་ལ་དངོས་གནས་ད་ཐབས་ཤེས་ལབ་ན་ག་ལ་བར་ད་ང་ཚོ་གཞིས་ཆགས་ད་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་མི་འདི་ཚོ་གི་མི་འདོད། ཐབས་ཤེས་ཡག་ཤོས་དེ་ག་རེ་ཟེར་བ་ལབ་ན་ད་awareness spread བྱེད་མི་འདོད། ད་དཔེ་བཤད་ན་སོ་སོ་དབྱིན་ཇི་མི་དང་རྒྱ་གར་མི་སུ་ཡིན་ནའི་ད་ངོ་ཤེས་རྒྱུ་ཅིག་ཡོད་ན་མི་འདོད། ཨེ་འདྲ་འདྲ་གནས་ཚུལ་ཨེ་འདྲ་བྱུང་གི་རེད། དཔེ་བཤད་ན་ཁྱོད་རང་ཚོ་Instagram དང་འདི་ཚོ་ན་མི་འདོད། ད་ལྟ་བོད་ག་ཅིག་གནས་ཚུལ་བྱུང་གི་དང་འདི་ཚོ་share བྱེད་འདི་ཚོ་ཡོད་གལ་ཆེན་པོ་བསམ་གི་འདུག་ག་ལབ་ན་སོ་སོ་ཅིག་ད་Instagram ནང་ལ་སོ་སོ་རོགས་པ་རྒྱ་གར་དབྱིན་ཇི་སུ་ཡིན་ན་ཡོད་སྲིད་ཀྱི་ར། དེ་ཚོ་གི་མིག་སུ་ཡིས་མཐོང་ན་མི་འདོད། At least མཐོང་རྒྱུ་དེ་མིག་གིས་མཐོང་རྒྱུ་དེ་མི་འདོད། Awareness spread་ཆགས་ཀྱི་རེད། འོ་ཚོ་ནི་དཔེ་གལ་ཆེན་པོ་བསམ་གི་འདུག་གཅིག་ད་ངེད་ཀྱི་ད་བསམ་བློ་ལོགས་ཀ་རེད་ད་ཡ། ག་འགྲོ་མཐོང་ལ་ན་ང་ཚོ་བཙན་བྱོལ་ནང་བོད་པ་སྤྱི་ཚོགས་དཔེ་ཆུང་ཆུང་དང་ཧང་སང་ཆུང་ཆུང་དང་གཞན་པ་བརྩི་ཤེས་མི་འདུག་ན་ཆུང་ཆུང་དེ་ག་ལ་ས་ནང་ལོགས་འཆམ་པོ་མེད་རྒྱུ་མཐུན་ལམ་མེད་རྒྱུ་འདི་འདྲ་བྱེད་རྒྱུ་མཐོང་ར་དངོས་གནས་འོ་ལ་སེམས་པ་ན་གི་འདུག་ཡ། དྲང་པོ་ཤོད་ར། བོད་རང་བཙན་ག་རེ་ལེན་ང་ཚོ་ཡ། ནང་ལོགས་ལ་ཁ་ལོ་ནང་ལོགས་འཆམ་པོ་མེད་ན་མི་འདོད། ད་དཔེར་ན་ཆ་བཞག་ན་ད་སྲིད་སྐྱོང་གི་འོས་ཀྱི་ཉིན་མོ་དེ་ལ་ང་ཚོ་ཧ་གོ་འདུག་གཅིག་ང་ཚོ་འདི་ཡག་པོ་རེད་འདི་ཡག་པོ་མ་རེད་ལབ་དུས་ཨ་ནི་ཕར་ཚུར་ཁ་ལོར་ད་སྡུག་ར་བརྙས་བཅོས་བྱེད་སྟངས་དང་གཅིག་ཡོད་ར། ཨ་ནི་སྤྱི་ཚོགས་བཙོག་པ་བཟོ་མཁན་ཡོད་ར། ཨེ་འདྲ་མང་དྲགས་ནས་མི་འདོད། ཨ་ནི་བཙན་བྱོལ་ནང་ལོགས་ཨེ་འདྲ་འཆམ་པོ་དང་འདི་མེད་ན་མི་འདོད། དཀའ་ལས་ཁག་པོ་རེད་དྲན་གྱི་འདུག་ང་ཚོ་ཡ་དྲང་པོ་ཤོད་ར། ང་འོན་ཏེ་ལབ་བསམ། ང་ཚོ་འོན་ཏེ་ད་ལྟ་ཁོས་ལབ་པ་ནང་བཞིན་གྱི་མི་འདོད། ང་ཚོ་ད་ལྟ་ང་ཚོ་བཙན་བྱོལ་ནང་ད་སྤྱི་བཏང་ནས་བོད་ལས་དེ་ང་ཚོ་བོད་རང་བཙན་ཤོར་དགོས་རྒྱུ་མཚན་ཡག་པོ་ད་ག་རང་རེད། སྔོན་མ་ང་ཚོ་སྔོན་མ་ངའི་བོད་རྒན་ལགས་ཀྱིས་ང་ཚོ་དེ་ང་ཚོ་རྒན་རབས་རྒན་ལགས་དང་དེ་ཚོ་གི་མི་འདོད། ང་ཚོ་ལ་ལབ་མྱོང་ཡོད། སྔོན་མ་ཡིན་མ་བོད་ལ་ད་ལྟ་ང་ཚོ་རྐང་རྩེད་སྤོ་ལོ་ལས་ར་རྐང་རྩེད་སྤོ་ལོ་གང་ཡིན་ལས་ཆོག་བཅུག་ཡོད་མ་རེད་ལབ་ན། འདི་སངས་རྒྱས་ཀྱིས་ང་ཚོ་ད་ལྟ་རྒྱབ་ལ་ང་ཚོ་འདི་ཉི་མ་ཡོད་ཞེས་ཡོད་འདི། སེར་པོ་ཡོད་བོལ་ནང་བཞིན་མཐོང་གི་དང་འོ་འདི་འདྲ་བོ་ཡོད་རེད་མཚོན་འདུག་ཨེ་འདི་ད་ང་ཚོ་ཨེ་འདི་ལ་སོགས་པ་དང་ཨ་ནི་ཅིག་ཡོད་ད་ཕྱི་རྒྱལ་ནས་མི་ཡོང་མ་བཅུག་ད་ཅིག་མང་པོ་ཅིག་ཁོང་ཚོས་ཀྱི་ban་ལབ་ར་ད་ཨེ་འདི་type་འགྲོ་ཡ་illegally་བཟོས་ཨེ་འདི་type་འགྲོ་ཨེ་འདི་བྱས་ནས་མི་འདོད་ད་འོ་འདི་དོན་དག་གི་མི་འདོད། ཨ་ནི་འདི་བྱས་མཉམ་དུ་ད་ལྟ་ང་ཚོ་སོ་སོ་ང་ཚོ་དཔེ་བཤད་ན་བོད་གཅིག་རེད། ཡིན་ནའང་ང་ཚོ་བོད་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་ལ་ད་འདི་ང་ཚོ་voting་བྱེད་དུས་མི་འདོད་མཐོང་གི་དང་། ང་ཚོ་འདི་གཅིག་པ་རེད། ཁམས་པ་གཅིག་པ་རེད། ཁོ་ལ་vote་བྱེད་དགོས་རེད། དབུས་གཙང་ཨ་མདོ་གཅིག་པ་རེད། ཁོ་ལ་vote་བྱེད་དགོས་རེད། ཨེ་འདི་འོ་འདི་ལབ་ནི་མི་འདོད། ང་ཚོ་གཅིག་གིས་གཅིག་རྐང་པ་འཐེན་ནས་བརྩི་གི་འདུག་ཡ། ང་ཚོ་བོད་པ་ནང་བོད་པ་སྤྱི་ཚོགས་ནང་མི་འདོད། རྐང་པ་འཐེན་ནས་བརྩི་དུས་མི་འདོད། ཡར་རྒྱས་འགྲོ་མ་རེད། བོད་རང་བཙན་ཐོབ་པའི་གཉིད་ལམ་དང་གཉིད་ལམ་ཡོད། བོད་རང་བཙན་ཐོབ་ཀྱི་ཡོད་མ་རེད་ཧ་གོ་སོང་། འོ་འདི་ཚོ་ཡི་མེད་པ་བོད་གཅིག་ཕ་ཡུལ་ག་ནས་ཕ་ཡུལ་བོད། བ་སྒྲུང་རྫོགས། ཕ་ཡུལ་ག་ནས་ང་འདི་ཨེ་འདྲ་ལེགས་དང་ཨ་ནི་ཞེན་ཁོག་ཞུ་ཅིག་དང་ཕ་ཡུལ་འདི་ནས་ཡིན་ན་གས་མ་འགྲིག་གོ་རེད། ཡིན་ན་ཞེན་ཁོག་ཞུ་ངའི་ཕ་ཡུལ་གཅིག་པ་སྤུན་ཀྱག་ཨེ་འདྲ་གཅིག་དང་དབྱེ་བ་གཅིག་ང་ད་དཔེ་མང་པོ་མཐོང་མྱོང་ཡོད་ར། དབྱེ་བ་གཅིག་དང་འོ་འདི་ཚབས་ཆེན་དང་དངོས་གནས་ཁོ་རང་རང་ཚོ་མི་འདོད། བོད་པ་གཅིག་རེད་ཧ་གོ་སོང་། གཅིག་གཅིག་ན་ཤེས་ཀྱི་treat་ཅིག་ཚང་མ་ལ་ཡོད་ཨ་ནི། Tibetan. Oh, who are you? I am Tibetan ལེ་ར། Who are you? I am འདི་འདི་འདི། I am from ཕ་ཡུལ་འདི་འདི་འདི་ལེ་མྱ། འོ་འདི་ན་ཤེས་ཀྱི་བྱས་ཙང་། རེད་རེད། འདི་ཡག་པོ་ལབ་སོང་ཡང་ཁོ་རང་གིས། གཅིག་པ་གཅིག་གིས་ངས་ཁ་ཚ་ངའི་རོགས་པ་ཅིག་ལ་སྐད་ཆ་དྲིས་པ་ཁྱེད་རང་ཕ་ཡུལ་ག་ནས་ལབ་ར། ཁོ་གིས་ལན་སྙིང་རྗེ་མོ་ཞིག་སྐྱེས་སོང་། ང་ཕ་ཡུལ་བོད་ལབ་སོང་། འདི་ལོ་མང་པོ་སྔོན་རེད། ངའི་རོགས་པ་ལྟ་ཡོད་ན་ད་མིང་མ་འབོད་བྱེད་རོགས་སྙིང་རྗེ། འདི་ང་ལ་དེ་wake up call་ལུགས་ཅིག་རག་སོང་ཡ། དངོས་གནས་གལ་ཆེན་པོ་རེད་ཤག་ཁོ་གིས་ལབ་དགོས་རྒྱུ་མཚན་དེ་མི་འདུག་ཁོ་རང་འགྲོ་ན་རྦད་ཁོ་རང་ཤེས་ཡོན་གནས་ཚད་དཔེ་མཐོ་བོ་འདྲ་ར། ཨ་ནི་འདི་འདྲ་ལབ་ནི་མི་འདུག་ངས་ཅིག་བསམ་བློ་བཏང་སྟངས་བྱོས་ར་རྦད་ཁོ་རང་འགྱུར་བ་ཐེབས་བཅུག་སོང་ཡ། ཆུང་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 གི་འགྱུར་བ་ཐེབས་ཀྱི་འདུག་ད་ང་ཚོ་ཕ་ཡུལ་ནས་ཕྱིན་མི་འདུག་བསམ་བློ་གཏོང་ཕྱོགས་བྱོས་ར། བསམ་བློ་བཏང་ཕྱོགས་བྱོས་ར། འོ་འདི་དཔེ་གལ་ཆེན་པོ་རེད་ཤག་ད་ཕ་ཡུལ་བོད་ཕ་ཡུལ་བོད་ལབ་འདུག་ར། ཨ་ནི་འདི་མེད་པ་ཞིག་མི་འདོད། ཁྱོད་རང་འདི་ག་རེ་ཟ་ཕ་ཡུལ་འདི་ནས་རེད། ང་ཕ་ཡུལ་འདི་ནས་རེད་ལབ་ནི་མི་འདོད། ཨ་ནི་ཟང་ངེ་ཟིང་ངེ་སྤྱི་ཚོགས་དཀྲུག་མཁན་དང་འདི་ཚོ་སྐད་ཆ་ནམ་ཡང་མ་ཉན་རོགས་བྱེད་ལེན་རོགས། སྤྱི་ཚོགས་མི་འདོད། ང་ཚོ་བོད་པ་གི་སྤྱི་ཚོགས་ཤིག་ཏུ་འདུག་འབྱོར་རེས་ཀྱི་ཁ་ལོ་སྦྱར་རེས་ཀྱི་ཐབས་ཤེས་བྱེད་ན་མི་འདོད། འདི་ཚོ་གི་སྐད་ཆ་ཉན་རོགས་བྱེད་ལེན། ང་ཚོ་བོད་པ་སྤྱི་ཚོགས་འདི་གཏོར་རེས་ཀླད་པ་ནང་ལ་ཁྱོད་རང་ཚོ་འདི་ཡག་ག་རེད་འདི་སྡུག་ག་རེད་ལབ་མཁན་གྲས་ཅིག་སླེབས་ཀྱི་ཡོད་ན། འདི་ཚོ་སྐད་ཆ་ནམ་ཡང་མ་ཉན་རོགས་བྱེད་ལེན། ད་ངེད་ཀྱི་ཡ། ད་འདི་ཚོ་གནད་འགག་དཔེ་ཆེན་པོ་ཆགས་ཀྱི་ཡོད་རེད་ད་ཡ། ཨ་ནི་འདི་ཚོ་གི་ཁ་ལོ་ད་འགྱུར་བ་ཐེབས་ཀྱི་ཡོད་རེད་ད། དཔེ་ང་ཚོ་བོད་རང་བཙན་རག་ཡ་གི་ཁ་ལོ་ད་ལམ་ཁ་བརྗོད་ར་འདི་ལ་དཔེ་འགྱུར་བ་ཐེབས་ཀྱི་ཡོད་རེད་ད། ག་རེ་ནས་ད། གཙོ་བོ་ད་ང་ཚོ་བརྩི་ས་ཡོད་ན་མེད་ན་ཁོང་རེད་ར། གོང་ས་མཆོག་རེད། གོང་ས་མཆོག་གིས་བཀའ་སློབ་ག་རེ་གནང་གི་འདུག་མི་འདུག་ང་ཚོ་ད་ཁ་ལོ་ད་བསམ་བློ་ཡག་པོ་བཏང་ན་ད་ང་ཚོ་ལག་པ་ད་འདི་ཡོད་མ་རེད་ད། ནས་ཅེ། ང་ཚོ་ལག་པ་འདི་ཡོད་མ་རེད་ད། ཁ་ལོ་ད་རྒྱལ་བ་ཡིད་བཞིན་ནོར་བུ་གིས་གསུངས་ས་ཁུལ་དེ་ང་ཚོ་གིས་བརྟག་དཔྱད་སྒོ་ནས་བྱེད་དགོས་ཁྱབ་ཀྱི་ཡོད་མ་རེད་ར། བསམ་བློ་ཡག་པོ་བཏང་ན་ལས་ར། ག་ཅི་ན་ཁོང་གིས་ཁོང་ཐམས་ཅད་མཁྱེན་པ་ཁོང་གིས་ག་རེ་བསམ་བློ་བཏང་ཡོད་ན་ཁོང་གིས་ག་རེ་བཤད་པ་རེད་བྱས་ན་མི་འདོད། ཁོང་གིས་ག་རེ་གསུངས་ཡོད་ན་གསུང་བརྗོད་རྒྱུ་ཆ་ཚང་མི་འདོད། བསམ་ཤེས། བསམ་བློ་ཡག་པོ་བཏང་བྱེད་མི་འདོད། ལོ་མང་པོ་ད་ཞིབ་དཔྱད་བྱེད་བྱེད་མི་འདོད། བཤད་རྒྱུར་མ་ཤེས་གཞན་པ། ངེད་ཀྱི་འདུག་མི་འདོད། ང་ཚོ་མི་དཀྱུས་མ་འགྲོ་མི་འདོད། ཅིས་དགའ་ན་མི་འདོད། འདི་ཡག་པོ་རེད། སྡུག་ན་འདི་སྡུག་ཅག་རེད་ལ་ཨེ་འདྲ་འགྲོ་ཡོད་རེད་དྲན་གྱི་མི་འདུག་ར། དེ་འདྲ་སོང་ཙང་ཁོང་གིས་ལམ་ག་རེ་སྟོན་ན་འདི་ང་ལ་འགྲོ་ཡ་འདི་ང་རང་གིས་ད་གལ་ཆེན་པོ་མཐོང་གི་འདུག་ར། སྤྱིར་བཏང་ད་ལམ་མང་པོ་ཡོད་རེད། ཁོང་གིས་གསུངས་ཡོད་རེད་ཡ། ལམ་ག་ནས་འགྲོ་ན་ལ་ས་བོད་མི་འདི་ཚོ་ཆིག་སྒྲིལ་ཡོང་ཡ་གི་ལམ་ཅིག་ཡིན་ན་ཨ་ནི་རྩེ་གྲ་རེད། ད་འོན་ཏེ་ལས་རོ། ཨ་ནི་གཅིག་ནས་མོ་འདི་ལབ་སོང་། ད་ལྟ་ང་ཚོ་ད་ག་ད་ལྟ་ད་ཏིས་བོད་པ་ང་ཚོ་ཏིས་ག་ལ་རེད། ཝེག་ཨབ་ཆགས་ཀྱི་རེད། ཏིས་མཐོང་འདུག་ད་ལྟ་ངས་ལབ་ཡ་ཅིག་ད་ལྟ་གནས་ཚུལ་ཅིག་ག་ལ་དཔེ་བཤད་ན་ག་ལེ་ལབ་ན། སྔོན་མ་ང་ཚོ་སློབ་གྲྭ་དུས་ཚོད་མི་འདོད། ད་གོང་ས་མཆོག་གི་དབུ་མའི་ལམ་འདི་ང་ཚོ་ད་དཔེ་འདི་ལམ་ཡག་ཤོས་ད་ག་ད་ཨེ་འགྲོ་ད་གསུང་གོ་ར། ཨ་ནི་ད་འོན་ཏེ་མ་ཕྱི་ལ་ད་ལྟ་ལོ་རང་ཚོ་ད་ལྟ་རྒྱ་གར་ན་ཡོད་རེད། ད་དཔེ་བཤད་ན་ཨན་བྷག་ལབ་ཞིག་ད་ཨན་བྷག་འོ་འདི་མ་གཞི་གོང་ཞུས་ག་རེ་གསུངས་པ་རེད། དབུ་མའི་ལམ་འདི་ལམ་ཡག་པོ་ཡིན་ན་ཡང་ད་མི་གཅིག་གིས་དཔེ་བཤད་ན་ང་ག་རེ་འདི་རང་བཙན་པ་ལབ་ན་མི་འདོད། ཁོ་མི་འདོད། གོང་ཞུས་ཀྱི་བཀའ་བརྩི་མེད་ལབ་མཁན་མ་རེད་ད། འོ་འདི་མ་ང་ཚོ་སློབ་གྲྭ་ག་དུ་མི་འདོད་འདི་ wrong number ལབ་ལ། misinformation, misguided ཡུལ་མང་པོ་བྱེད་བཞིན་ཡོད་ད། ད་རྗེས་ལ་ཕྱིས་སུ་སོ་སོ་ཆེན་པོ་ཆགས་སོ་སོ་བསམ་བློ་བཏང་བྱས་ད་ཧ་གོ་ད། འོ་འདི་དཔེ་བཤད་ན་ང་ཡང་མི་འདོད། གོང་ཞུས་བཀའ་པུ་ར་བརྩི་ཡོད། དབུ་མའི་ལམ་པུ་ར་ང་མགོ་ཚོས། ཡིན་ནའང་ད་ཡིན་ནའང་བསམ་བློ་ཡག་པོ་དང་རྒྱ་མི་གི་མི་འདུག་དབུ་མའི་ལམ་ད་སྤྲད་ཅིག་གིར་བསམ་གྱི་འདུག་དང་པོ་སྤྲད་ད་ཕར་བཞག་ར། ཡིན་ན་ཡང་ད་སོ་ལྟ་བ་ལྟ་ཚུལ་ལོག་ར། ཏའེ་ཝན་ཡོད། ཏའེ་ཝན་རང་བཙན་ད་ལྟ་རང་བཙན་བེད་100%རང་བཙན་ཡོད་ཀྱི་འདུག་ཁོང་ཚོ་གི་སྐྱབས་བཅོལ་བྱེད་ཊྲའི་བྱེད་ཀྱི་རེད། ཧོང་ཀོང་དབུ་མའི་ལམ་སྔོན་མ་ཁོང་ཚོ་འདི་ཁོ་རང་ཚོ་ཁ་ལོག་རེད། ཁོ་རང་ཚོ་ལོགས་སུ་རེད། ད་ད་ལྟ་པུ་ར་ཀ་རབ་ཤན་དང་པུ་ར་ཕྱིན་མི་འདུག་རྒྱ་མི་བ་པུ་ར་ཨན་ཌར་ལེ་ས་སོ་བྱས་ཙང་འོ་ན་ཤིང་མི་འདུག་ད་སོ་ལྟ་བའི་ལྟ་ཚུལ་གྱི་མི་འདུག་ང་ཡིན་ན་མི་འདུག་བོད་ལུང་པ་ལོགས་ཀ་དཔེ་བཤད་ན་ཡུ་རོ་པན་ཡུ་ནི་ཡན་ནང་བཞིན་གྱི་མི་འདུག་རྒྱ་ནག་གི་བར་ལ་བོད་ཡིན་ན་ཡང་ལུང་པ་ལོགས་ཀ་ཡིན་ན་མི་འདུག་ང་ཡང་དངོས་གནས་ཀྱི་འདི་ག་ལ་100%ང་འདི་ཡོད་ལས་བྱོས། ང་རང་ཚོ་ལ་ཀ་རན་སི་ལོགས་ཀ་ཨེ་འདི་ཡིན་ན་ང་གལ་མི་འདུག་ང་རང་ཚོ་ཕུཊ་བོལ་ཊིམ་ད་ག་རེ་ཡིན་ན་རི་པི་རི་ཛེན་ཊི་བོད་པ་ལ་ནི་བོད་ཊི་བེཊ་ལ་ནི་ཡོད། ཀན་ཊི་རི་ཊི་བེཊ་ལ་ནི་རི་པི་རི་ཛེན་ཊི་བྱེད་ཡོད་ན་མི་འདུག་དབུ་མའི་ལམ་འདི་ད་ག་རེ་ཡིན་ན་ང་ཡང་ཨོཕ་ཀོར་སི་ཡོད་འདི་ཡོད་ར། ཡིན་ན་ཡང་དཔེ་བཤད་ན་རྒྱ་མི་ལ་ནི་ད་ང་ཚོ་རི་པི་རི་ཛེན་ཊི་བྱེད་ག་འགྲོ་དུས་མི་འདུག་དཔེ་བཤད་ན་ང་ཚོ་ད་ཅིག་འགྲོ་ར་ད། ཁྱོད་ག་ནས་ང་བོད་རྒྱ་མི་ལབ་ན་མི་འདུག་ཨ་ནི་ང་I'm against it ལབ་ཆོག་འོ་དེ་ལ་ཡིན་ན་ཡང་རང་ཚོ་རང་བཙན་རྩོད་མཁན་ཅིག་སུ་ཡིན་ན་ད་མི་ཅིག་རང་བཙན་རྩོད་མཁན་ཞིག་ན་མི་འདུག་ཁོང་ཚོ་གོང་ཞུས་བཀའ་མ་བརྩི་མཁན་འདི་མ་རེད། ད་རང་ཚོ་མི་འདི་རོང་ནམ་བར་ཡོད་མང་པོ་ཅིག་ལ་འདུག་ད་དེང་སང་ཏིས་ཨོ་ཨ་ཝེར་ནེས་འདི་ཚོ་སི་པི་རེཌ་ཆགས་བཞིན་འགོ་ཚུགས་ཀྱི་འདུག་ཡིན་ན་ཡང་མི་འདུག་རང་བཙན་རྩོད་མཁན་ཞིག་ཡིན་ན་མི་འདུག་ཁྱོད་ཚོ་གི་མི་འདི་ཡོད་རོང་ནམ་བར་ཁ་ལོག་རེད་གི་དོན་དག་མི་འདུག་སྡུག་ཅག་རེད། གོང་ཞུས་བཀའ་བརྩི་མི་འདུག་ལ་འདི་ནོར་རེད། རང་ཚོ་རོང་ནམ་བར་ར་རེད་ལོ། རོང་ནམ་བར་འདི་ཤེས་པ་ཞིག་ཁྱོད་ཚོ། ཨ་ནི་འདི་ལབ་དགོས་དྲན་ག་ལེ་རེད། ཇི་ལྟར་མི་འདོད། ད་ག་བ་ཡིན་ནའི་ད་ཚོགས་པ་ག་འདྲ་ཡིན་ནའི་མི་འདོད། རང་བཙན་པ་ཡིན་ནའི་འདྲ། དབུ་མའི་ལམ་ཡིན་ནའི་འདྲ་ར། གནམ་ལ་གནམ་གྲུ། ཨེ་འདྲ་ཡོད་དེ། ཚོགས་པ་ཁ་ཤས་ནང་མི་འདོད། ད་དབུ་མའི་ལམ་འགྲོ་ཡིན་ན་མི་འདོད། དབུ་མ་ལམ་འགྲོ་ཡིན་ན་མི་འདོད། གོང་ས་མཆོག་གི་ཞལ་རས་དེ་མི་འདོད། གོང་ས་མཆོག་གི་ད་ག་ལེ་རེད། སྐུ་པར་དེ་བེད་སྤྱོད་བྱེད་ཀྱི་མི་འདོད། ཨ་ནི་སོ་སོ་སྒེར་གྱི་ཁེ་ཕན་ལ་ལྟ་བྱེད་མི་འདོད། དབུ་མའི་ལམ་སྒང་འགྲོ་མཁན་འདྲ་མང་པོ་ཡོད་རེད། ཨ་ནི་གཅིག་པ་གཅིག་རྐྱང་རང་བཙན་ནང་ལ་རང་བཙན་རྩོད་ལེན་ཡིན་ལབ་མི་འདོད། རྒྱལ་བ་ཡིད་བཞིན་ནོར་གྱི་ག་རེ་ཟ། རྒྱལ་བ་ཡིད་བཞིན་ནོར་ཁ་གཏད་བཅག་མཁན་མི་འདོད། ཁ་གཏད་བཅག་མཁན་ལབ་པ་རེད། ད་རྒྱལ་བ་ཡིད་བཞིན་ནོར་ལ་དེ་མཚན་སྨད་ཞུ་མཁན་མང་པོ་ཡོད་རེད་མི་འདོད། རང་བཙན་མིང་འཁྱེར་བྱེད་མི་འདོད། འོན་ཏེ་གི་ཆ་ཚང་མི་འདོད་འདི་ཆ་འདོད་རེད་ད། ང་ཚོ་བོད་པ་ནང་ལ་འཁྲུག་འདོད་རེད་མི་འདོད། འོན་ཚང་མ་ད་སོ་སོ་ད་ཁོང་གིས་གསུང་གི་འདུག་མིག་གཉིས་ཡོད་རེད། ཨ་ནི་ཨམ་ཅོག་གཉིས་ཡོད་རེད་ཨ། ཨ་ནི་སོ་སོ་ཀླད་པ་ཡོད་ར། དེ་ཚོ་བེད་སྤྱོད་བྱེད་བྱེད་མི་འདོད། ག་རེ་ཡག་ག་འདུག་ག་རེ་སྡུག་ག་འདུག་སོ་སོ་ཞིབ་དཔྱད་ཡག་པོ་བྱེད། དེ་འདྲ་མེད་པ་བྱེད་ར། ངའི་པཱ་ལགས་ཀྱིས་འདི་ལ་དགའ་གི་འདུག་ངའི་ཨ་མ་གིས་འདི་ལ་དགའ་གི་འདུག་ངའི་ཨ་ཅག་གིས་འདི་ལ་འདི་ཡག་པོ་རེད་ལ། ཨ་ནི་ངའི་འདི་ད་ལྟ་ལབ་ཡོད་རེད། ཡག་པོ་རེད་དྲན་གི་འདུག་ངའི་ཕ་ཡུལ་གཅིག་པ་རེད་ཤག་ཨ་ནི་ཁོ་ལ་ངའི་ཕ་ཡུལ་གཅིག་པ། ཡིན་འགྲོ་ལ་དཔེ་བཤད་ན་དེ་གཅིག་པ་གཅིག་རྐྱང་ད་ལྟ་རྒྱ་གར་ན་ཧ་གོ་ཡོད། ང་ཚོ་ཧིན་དུ་རེད། དཔེ་བཤད་ན་BJPལ་བོ་ཊི་སྤྲད་དགོས་ལབ་འགྲོ་ད། ཁོང་ཚོ་ཧིན་དུ་ཏུ་བ་ད་ལྟ་RSSལས་ར་འོང་འགྲོ། འོང་དེ་ར་རང་ཚོ་དཔེ་གཅིག་པ་གཅིག་རྐྱང་ད་ང་ཚོ་འགྲོ་ཨེ་འདྲ་བྱེད་ན་མི་འདོད། འགྲོ་སྟངས་ཡར་རྒྱས་འགྲོ་མ་རེད། བོད་རང་བཙན་ཐོབ་ཡ་ད་གཉིད་ལམ་དང་གཉིད་ལམ། རེད། ཇི་ལྟ་བ་ནས་ད་ཚོགས་པ་ལས་དེ་གཉིས་ཡོད་ན་ཡག་པོ་ར། གཅིག་དབུ་མའི་ལམ་གཅིག་རང་བཙན་པ་མི་འདོད། གཉིས་ཆ་ལྷག་བསམ་རྣམ་དག་ཡོད་ན་མི་འདོད་འདིར་ད། གཉིས་ཆ་ཡག་གར་ད་གཉིས་ཆ་ཡག་གར་སྡུག་ག་འགྲོ་ཡོད་མ་འདི་དྲན་གི་འདུག་གཙོ་བོ་འདི་ལ་འོ་དྲན་མི་འདོད། ད་ང་ཚོ་བོད་ནང་ད་ལྟ་གནས་ཚུལ་ཛ་དྲག་པོ་འདྲ་བྱུང་ཆགས་བསྡད་ཡོད་རེད་མི་འདོད། སྙིང་རྗེ། ཐབས་སྐྱོ་གི་གནས་ཚུལ་ལ་འོ་རེད་ད། སེམས་པ་སྐྱོ་བློ་ཕམ་མེད་ཀྱི་གནས་ཚུལ་དེ་འདྲ་བྱུང་བསྡད་ཡོད་རེད་ཨ། ད་ང་ཚོ་ག་ལ་འོ་རེད་ད་ད་ལྟ་བཙན་བྱོལ་ནང་ལ་ད་ལས་འགུལ་མང་པོ་སྤེལ་དགོས་རེད་མི་འདོད། ང་ཚོ་བོད་མི་རིགས་ཀྱི་ཆེད་དུ་མི་འདོད། དེ་ཚོ་ང་ཚོ་བོད་མི་ཚོ་མི་འདོད་འདུག་ནང་ལ་སྐྱིད་པོ་བཏང་དགའ་དགའ་སྤྲོ་སྤྲོ་ངང་ནས་མ་བསྡད་པ་བྱེད་མི་འདོད། འཛུལ་ཞུགས་བྱས་ཏེ་གལ་ཆེན་པོ་རེད་དྲན་གྱི་འདུག་མི་འདོད། འཛུལ་ཞུགས་བྱས། ཨ་ནི་སྐད་འབོད་རྒྱག་དགོས་ས་ལ་རྒྱབ། ད་ད་གོང་གི་བརྙན་ཐུང་ནང་ད་ལྕགས་ཚ་བོ་རེད། ལྕགས་ཚ་བོ་དེ་ང་ཚོ་རྡུང་མ་རྡུང་ང་ཚོ་ལག་པ་རེད། བཟོ་ལྟ་ག་འདྲ་བཟོ་དགོས་ཡོད་མེད་དེ་མི་འདུག་གོ་རྟོགས་སྤེལ་དེ་ང་ཚོ་བོད་མི་རིགས་ཚང་མ་ལག་པ་འགན་ཡོད་རེད་དྲན་གྱི་འདུག་ར། ད་ཚང་མ་སོ་སོ་ནང་རྫིག་པོ་བཟོས། ང་སྐྱིད་ཐག་ཆོད། ང་སུ་གང་བྱུང་ང་ཡིན་ལ་ལྟ་བསྡད་དེ་ན་ཡོང་གི་མ་རེད། ད་དངོས་གནས་འོ་རེད་ཡོང་གི་མ་རེད་ད། ཨ་ནི་རྒྱ་གར་སི་ཊི་ཛན་ཤིབ་ལས་ཁྱོད་རང་ཚོ་ལུང་པ་འོ་རེད་ཅན་ཆེ་བྱས་ན་མ་གཞན་པ་བོད་ར་ང་ཚོ་བོད་དེ་མཐོང་ཡ་རག་ཡོང་མ་རེད་ད། ད་ལྟ་བོད་མི་རིགས་འདི་ཚོ་ང་ཚོ་བོད་ནང་ལ་བོད་མི་འདི་ཚོ་མྱངས་བསྡད་དུས་མི་འདུག་ང་ཚོ་ད་ད་ལྟ་ལས་འགུལ་འདི་སྤེལ་ཏེ་ང་རང་གི་ངོས་ནས་དཔེ་གལ་ཆེན་པོ་ཞེ་པོ་མཐོང་གི་ཡོད་ཡ། ད་ང་འདི་ཐབས་སྐྱོ་ཤོས་ག་རེ་མཐོང་གི་འདུག་ལབ་ན་མི་འདུག་ང་ཚོ་སྐད་འབོད་རྒྱག་བྱེད་མི་འདུག་ཁྱད་པར་སྤུ་ཙམ་འགྲོ་གི་མ་རེད་ལབ་མཁན་མི་ཡོད་རེད། ད་ང་རང་ཚོ་བོད་པ་ནང་ལོགས་ཡོད་རེད། ད་མི་ཕྱི་ལོགས་མི་ལ་ད་ཁྱད་པར་མི་འདུག་ད་ང་ཚོ་བོད་པ་ནང་ལོགས་ལ་མི་འདུག་སྐད་འབོད་རྒྱག་ཆོ་མི་དགོས་འདི་ཁ་བཏང་ནས་བསྡད་ཀྱི་འདུག་དེ་ཚོ་ངོ་ཚ་ལེ། དེ་ཚོ་ངོ་ཚ། ང་ཚོ་ཁྱད་པར་འགྲོ་གི་ཡོད་ན་འདྲ། ཁྱད་པར་འགྲོ་གི་མེད་ན་འདྲ་མི་འདུག་ང་ཚོ་བོད་མི་རིགས་ཀྱི་ཆེད་དུ་བོད་ནང་ལ་བོད་མི་རིགས་ཡོད་རོགས། ཁོང་ཚོའི་ཆེད་དུ་ང་ཚོ་ལངས་ཀྱི་ཡོད་དྲན་བྱས་ལྟ་བ་ཡག་པོ་ཅིག་འཁྱེར་བྱས་ལངས་ན་མི་འདུག་ཨ་ནི་ཁྱོད་རང་གི་ཁྱད་པར་བཟོ་དགོས་རེད་ད་ལེ། ད་ད་ག་རང་ལེ་རོགས། ཨོ་འདི་ལའོ་དེ་འདི་ལ་ཡོད་དེ། ཁྱད་པར་འགྲོ་མ་ལབ་ན་ག་ཡིན་ཁྱད་པར་འགྲོ་མ་རེད། ངས་ལབ་ད། Spread awareness དཔེ་བཤད་ན་མི་གཅིག་གིས་ཡང་མི་འདོད། ང་ཚོ་སྐད་འབོད་ཀྱི་མཐོང་ནས་མི་འདོད། ཨོ་འདི་ག་རེ་འགྲེལ་བཤད་ཡོད་ནི་མི་གཅིག་གིས་ཡང་མགོ་ཚོས་ན་མི་འདོད། ང་ཚོ་འདི་ད་འདི་ཆ་སར་ད་ཁ་ལོ་གྲུབ་འབྲས་རག་སར། རེད། དཔེ་བཤད་ན་ང་གཉེན་ནས་ང་སྔོན་མ་ཌེན་མག་ལ་ཡོད་དུས་མི་འདོད། ལུང་པ་གཞན་པ་ཕྲུ་གུ་མང་ཆེ་གི་མི་འདོད། ང་ཚོ་ཡིན་པ་ད་ཕྲུ་གུ་མང་པོ་སློབ་གྲྭ་ཕྲུ་གུ་གཞན་པ་ལུང་པ་འདྲ་མི་འདྲ་སླེབས་ཀྱི་ཡོད་རེད། ཕལ་ཆེ་བ་གི་མི་འདོད་བོད་སྐོར་ལ་ཤེས་ཀྱི་ཡོད་མི་འདུག་ད་ང་ཚོ་ཕར་སླེབས་བོད་པ་ཕྲུ་གུ་ཚོ་ཕར་སླེབས་ད་འགྲེལ་བཤད་རྒྱག་བྱེད་དུས་མི་འདོད། ད་ཁོང་ཚོ་མི་འདོད་ཉི་ཧོང་ཇ་པན་ར་ཉི་ཧོང་ལས་ར་ཇ་པན་ར། ཇ་པན་ནས་ཕྲུ་གུ་དང་མི་ད་ཕྲུ་གུ་ལ་ནི་ཕྲུ་གུ་ད་མ་རེད་ད་མི་ཆེན་པོ། ཁོང་ཚོ་ད་ཆ་ཚང་མི་འདུག་བོད་སྐོར་ལ་དེ་འདྲས་ཉིད་ང་ཚོ་གི་མི་འདུག་ད་ལྟ་ལྟད་མོ་ལྟོས་7 years in Tibet ད་ཆ་ཚང་མི་འདུག་ད་ཁོང་ཚོ་པུ་ར་མཐོང་བྱེད་ནི་མི་འདུག་བུ་མོ་ཁ་ཤས་ད་མི་འདུག་ཉུལ་འདུག་ད། དགོངས་དག་ག་རེ་ང་ཚོ་ཁྱོད་ཚོ་ཨེ་འདྲས་འདྲས་མྱངས་འདུག་དགོངས་དག་ལ་ནི་ཆ་ཚང་ཞིག་མི་འདུག་ད་ད་ཆེ་ད་ད་ང་ཚོ་གི་ཞིག་ག་རེ་གྲུབ་འབྲས་དེ་རག་རེད་ད། Awareness spread བྱས་ཏེ་འོ་འདི་གི་རང་ཚོ་སྐད་འབོད་ཀྱི་ནི་ཕན་ཐོགས་མ་ལས་དེ་ཡོད་ཕན་ཐོགས་མ་ཕན་ཐོགས་ར་མི་གཅིག་གིས་ཡང་ཧ་གོ་ན་ཡང་མི་འདོད། མི་ཧ་མ་གོ་མཁན་གཅིག་གིས་ཧ་གོ་ན་ཡང་མི་འདོད། གྲུབ་འབྲས་རག་ས་ར་ཧ་ཟེར། ད་ཚང་མ་ལ་དྲ་རྒྱ་ཡོད་རེད་བ། གཞིས་ཆགས་སྡེ་བ་ལ་ད་ཁ་དྲོ་དར་ང་ལ་འདི་ཡོད། ངས་ཅིག་ཕོན་རྫིག་པོ་རེད་འདི་རེད་ཨེ་འདྲ་རུ་ལ་ཚབ་ལ་མི་འདོད། ཁྱོད་རང་གི་བོད་པ་གི་དོན་དག་ལ་ཁྱོད་རང་གི་ཀོན་ཊི་བིའུ་ཤན་ག་ལ་བར་ད་ཁྱོད་རང་གི་ད་སྐད་ཆ་ཆུང་ཆུང་ཅིག་ད་ལྟ་བྱུང་བསྡད་པའི་གནས་ཚུལ་དེ་ཚོ་ཁྱོད་ཆུང་ཆུང་ཅིག་བཤད་ཐུབ་ན་རྩེ་གྲ་རེད་དྲན་གི་འདུག་ངེས་ཀྱི་མི་འདོད། འདི་ལ་ཁྱད་པར་བཟོ་ཡོང་མ་རེད་དྲན་ན་ཁྱོད་རང་དངོས་གནས་ནོར་རེད། དངོས་གནས་ནོར་རེད་ད་ལོ། འོན་ཏེ་གི་ཨ་ནི་ཁྱད་པར་བཟོ་གི་རེད། ཁྱོད་རང་ཁ་མཁས་པ། དངོས་གནས་ཁོ་ར་ད་བོད་མི་རིགས་ཀྱི་ཆེད་དུ་གཅིག་བྱེད་ཀྱི་ཡིན་དྲན་གྱི་འདུག་ན་དངོས་གནས་དྲ་རྒྱའི་ནང་ཚུར་ཐོན་ཤོག་སྐད་ཆ་འདུག་བཤད་ཤོག་མི་འདོད། ཨ་ནི་ང་ཚོ་བོད་མི་དེ་ཚོ་ཡང་མི་འདོད་ད་ད་ལྟ་གཟབ་གཟབ་བྱེད་གལ་ཆེན་པོ་རེད་ད། ང་ཚོ་བོད་གོས་གཙང་མ་གྱོན་དེ་གལ་ཆེན་པོ་རེད་ཤག་ག་རེ་ཡིན་ནའི་ད་བོད་པ་གི་རིག་གཞུང་དེ་དངོས་གནས་ད་ག་ལོ་རེད། ང་ཚོ་གི་འཛིན་བཟུང་བྱས་དེ་ང་ཚོ་དཔེ་གལ་ཆེན་པོ་རེད་ད། སྔོན་མ་ང་ཚོ་ཧ་གོ་མ་རོགས་བེད་ཁོ་ར་ད་སློབ་གྲྭ་དུས་ཚོད་དེ་བ་ལ་ད་ཨིན་ཇི་སྐད་རྒྱག་ན་ཡག་ག་བརྩི་ཡས་ད་ག་ལོ་རེད། ཨིན་ཇི་སྐད་རྒྱག་ན་ལས་ཀ་ཡག་ག་རག་གི་རེད་ལབ་འགྲོ་ད། ཨེ་འདྲ་འགྲོ་མང་པོ་ཡོད་རེད་ད། སློབ་གྲྭ་ནང་མི་འདོད་ད་སྤུ་གུ་ཆུང་ཆུང་གི་སྣང་བ་ལེགས་ར། སྤུ་གུ་ཆུང་སྣང་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད་སློབ་གྲྭ་དུས་ཚོད་ལ་མི་འདོད། ཕྱིས་སུ་ད་ང་ཚོ་ག་ལེགས་རེད་ད། རི་ཡལ་ཝོར་ལ་ག་ལེགས་རེད་ད། འཛམ་གླིང་དངོས་གནས་འདི་ན་ད་ང་ཚོ་མི་ཚེ་དངོས་གནས་སྐྱེལ་དུས་མི་འདོད། དོན་ཚང་མ་རྫུན་མ་ཡིན་པ་ཧ་གོ་འདུག་ཤེས་ཀྱི་འདུག་རོ། ཨ་ནི་འོན་ཏེ་གི་ད། ད་ལྟ་ནས་མི་འདོད་ང་ཚོ་བོད་པ་ལས་ད་འོན་ཏེ་གི་ཁ་ལོར་ད་ལྟ་བ་དེ་ཤུགས་ཆེ་ཁྱེར་རོགས་བྱེད་ལེ། བོད་པ་ཡིན་ན་ཨང་ཀི་དང་པོ། བོད་སྐད་བརྒྱབ་ན་ཨང་ཀི་དང་པོ། བསམ་བློ་བཏང་ན་ད་ག་རེ་ཡིན་ན་ད་བོད་པ་བོད་པ་བོད་པ་ལ་ཤུགས་ཆེན་པོ་སླེབས་འདུག་ཡ། ག་རེ་ཡིན་ན་བོད་གཞས་བཏང་ན་རྩེ་གྲ། བོད་གཞས་བཏང་ན་ཁ་ལོར་སེམས་པ་མང་དགའ་ཡ་ད། ལབ་ན། ཡང་ཨེ་འདྲི་ལབ་དགོས་མ་རེད་ད་ང་ཚོ་གི་མི་འདོད། ཨིན་ཇི་གཞས་བཏང་ངེས་ད་ཨིན་ཇི་སྐད་རྒྱག་ན་སྡུག་ཅག་རེད་ནམ་ཡང་ལབ་དགོས་མ་རེད་ད། ལེང་གུ་ཨེཇ་ལས་རོགས་ང་ཚོ་སྐད་ཡིག་ལས་ད་ག་ཚོད་མང་བ་ཤེས་ཐུབ་ན་ཁེ་བཟང་རེད་ད། དམིགས་བསལ་གྱི་ད་བཙན་བྱོལ་བ་དེ་ཚོ་ཡ་བཙན་བྱོལ་ནང་ཡོད་མཁན་བོད་མི་དེ་ཚོ་གི་མི་འདོད། སྐད་ཡིག་ག་ཚོད་མང་བ་ཤེས་ཐུབ་ན་ཁེ་བཟང་རེད། ཤེས་ཀྱི་ཡོད་ན་ཁེ་བཟང་རེད། ག་ཅི་ལབ་ན་ཨ་ནི་སྐད་ཡིག་འདི་ཚོ་གི་ངང་ནས་མི་འདོད། སྐད་ཡིག་འདི་ཚོ་གི་ད་སྒང་ནས་མི་འདོད་ང་ཚོ་གི་ག་རེ་ཟ་བོད་ནང་ལོགས་དཀའ་ངལ་དེ་ཚོ་ཁྱེད་རང་ཚོ་མི་འབོར་མང་བ་ལ་བཀྲམ་ཡོད་རེད། མང་བ་ལ་བཤད་ཡོད་རེད། ཁྱབ་བསྒྲགས་བྱས་ཡོད་རེད་མ་རེད། That's what I'm saying. བོད་སྐད་གཅིག་པོ་བཤད་ན། བོད་སྐད་གཅིག་པོ་བཤད་ན་ང་ཚོ་བོད་པ་མ་གཏོགས་མགོ་ཚོས་ཀྱི་མ་རེད། བོད་པ་ནི་ཚང་མ་མགོ་ཚོས་ཚོས་པ་རེད་བ། དེ་འདྲ་སོང་ཙང་སྐད་ཡིག་དེ་བོད་པ་གཅིག་པོ་ཙམ་མིན་པ་ཡང་ངས་འདི་ལབ་མ་རེད། བོད་སྐད་ཙམ་བོད་སྐད་གཅིག་པོ་ལ་དོ་སྣང་སྤྲད། བོད་ཡིག་གཅིག་པོ་ལ་དོ་སྣང་སྤྲད་དེ་འདྲ་ནམ་ཡང་ལབ་མེད་རེད་བ། ཚང་མ་ལ་དོ་སྣང་སྤྲད་ཡིན་པ་ཡིན་ན་སོ་སོ་བོད་སྐད་དང་འཐུས་ཤོར་ནམ་ཡང་མ་བཏང་རོགས་བྱེད་ལས་ཞོ། འོན་ཏེ་ད་འོན་ཏེ་ད་ནས་ཚང་མ་ཤེས་འདི་ལ་ང་ཚོ་ལ་ཁེ་བཟང་མ་གཏོགས་གྱོང་ནམ་ཡང་ཡོད་རེད་དྲན་གྱི་མི་འདུག་ངས་ལབ་སོང་རྒྱུ་མཚན་ད་ག་རང་རེད་ད། བོད་ནང་ལོགས་ད། རྒྱ་མི་གི་ཆབ་སྲིད་དེ་ཚོ་དང་ང་ཚོ་དེ་ཚོ་ད་ཨེག་སི་པོ་སི་ལས་རོ། ད་ཁོང་ཚོ་གི་ད་ང་ཚོ་ནོར་འཁྲུལ་བྱེད་རྒྱུ་དེ་ང་ཚོ་འཛམ་གླིང་ལ་འགྲམ་ལ་བཀྲམ་མེད་དེ། ཁྲོམ་བཀྲམ་མེད་བརྗོད་ར། དེ་ཚོ་ང་ཚོ་བོད་སྐད་རྒྱབ་ནས་བཤད་ན་སུ་གང་ཅིག་མགོ་ཚོས་ཀྱི་མ་རེད། ཨིན་ཇི་སྐད་རྒྱབ་ནས་བཤད་ན་འཛམ་གླིང་གང་ས་མགོ་ཚོས་ར། འོ་འདི་གི་སྐད་ཡིག་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ཧིན་དི་སྐད་རྒྱབ་ནས་བཤད་ན་མང་པོ་མགོ་ཚོས་མང་མགོ་ཚོས་ར། འོ་འདི་ད་འདི་ཚོ་ཚང་མ་མཉམ་དུ་མཉམ་དུ་མི་འདོད་བྱུང་ཐུབ་ན་འདིར་ད། བོད་སྐད་དེ་བོད་སྐད་ཤེས་དང་རྒྱ་འདི་ཚོ་གལ་ཆེ་ཤོས་རེད། ད་ཚོ་ནང་དང་ག་བ་ལ་ཡིན་ན་མི་འདོད་སོ་སོ་ཡིན་ན་ཡང་། ད་ཁྱོད་རང་གིས་ཡང་བློ་ཕམ་དགོས་མ་རེད། ད་ལོ་ཀ་རི་ཡར་སྒང་ལ་འདི་འགྲོ་དུས་མི་འདོད། ཀ་རི་ཡར་ཀ་རི་ཡར་རེད། ཨ་ནི་ཀ་རི་ཡར་སྒང་ལ་ང་ཁྱོད་ཨིན་ཇི་རྒན་ལགས་ཁ་ཡིན་ཆ་ལ་འབྲེལ་བ་མི་འདུག་བྱས་ཙང་ད་ག་ནང་བཞིན་གྱི་ཁྱོད་རང་ཨིན་ཇི་སིང་གར་གཞས་ཨིན་ཇི་གཞས་ཅིག་བཏང་མཁན་ཡིན་ན་ཨིན་ཇི་སིང་གར་རེད། ཨ་ནི་ཁྱོད་རང་མི་འདོད་མི་གཅིག་གིས་མི་ཀླད་སྟོང་གཅིག་གིས་མི་འདོད་ཁྱོད་བོད་པ་ཡིན་འདོད་ཨིན་ཇི་གཞས་ཁ་ཡིན་བཏང་རྒྱུ་ལབ་ན་མི་འདོད། ཨ་ནི་ཡ་མི་དང་ཡ་བྱས་མ་རེད། ཁ་ཡིན་ལབ་ན་དེ་ཚོ་ལྐུགས་པ་རེད་ཡ། ཧོ་ས་ཀ་རི་ཡར་དང་ཧོ་བི་བར་ཨེ་འདི་དབྱེ་བ་ཤེས་ཤེས་འོ་ཞུ་རེད། ཨ་ནི་ད་ག་རང་ཡིན་ལོ། ད་མང་ཆེ་ད་སྙིང་རྗེ་ཨེ་འདྲ་ལབ་མཁན་དེ་ཚོ་ངས་ཁག་ཡོད་རེད་དྲན། འདྲ་ལབ་མཁན་དེ་ཚོ་ག་རེ་བྱས་ལབ་ན། ཁོ་ཚོ་སྙིང་རྗེ་བོད་ནང་ལོགས་དངོས་གནས་མྱངས་ནས་སླེབས་མཁན་ཡིན་སྲིད་པ་རེད། ཁོ་ཚོ་ཁོང་ཁྲོ་དེ་ངར་སྐད་དེ་ལམ་སང་ད་ཁ་ལོར་བཏོན་བཞག་ཡ་ཞོ། འོ་ནི་ཨེ་འདྲ་འགྲོ་རེད་དྲན་གྱི་འདུག་མ་གཞི་གཞན་པ་སྙིང་རྗེ་ཁོ་རང་ཚོ་ད་མི་འདི་ལ་ད་ཕྱག་ལས་རྒྱག་ཡ་ད་འདི་འདྲས་ཁ་ལོར་ད། ལྟ་བ་ཁྱེར་བྱེད་མི་འདི་ཨེ་འདྲ་བྱེད་དགོས་རེད་དྲན་གྱི་མི་འདུག་ངེད་ཀྱིས་ཡོ། ཨེ་འདྲ་འགྲོ་བྱེད་ར། ད་གཙོ་བོ་དེ་ད་ང་ཚོ་བོད། ཨ་ནི་ད་འདི་ལ་འོ་དྲིས་ད། ད་ཨ་ནི་ད་རེས་ང་ཚོ་བརྙན་ཐུང་འདི་ད་ཨེ་འདྲ་འགྲོ་ཆགས་སོང་ར། ཨ་ནི་ཁྱོད་ཚོ་སྣང་བ་འགྲོ་ན་ཉན་རོགས་བྱེད་རོགས། ང་ཚོ་ག་རེ་བཤད་པ་དེ་སེམས་པ་གཏིང་ནས་རང་བཤད་པ་ཡིན། ཨ་ནི་གལ་ཆེན་པོ་ཅིག་མཐོང་བ་བྱེད་མི་འདོད་ད་ང་རང་ཉིད་འགྲོ་གི་ད། ཁ་ལོ་ར་ད། བསམ་འཆར་འགྲོ་འདུག་བཤད་པ་ཡིན་རོ། བེད་ཁོ་ར་འདིར་ད། ཕྱི་གསལ་ནང་གསལ། ད་མཐའ་མ་དེ་ལ་ཁ་ལ་ནི་ང་ཚོ་བོད་པ་ཆ་ཚང་ཅིག་མི་འདོད། ད་ང་ཚོ་མཐུན་སྒྲིལ་བྱེད་ཅིག་མི་འདོད། དེ་ཕ་ཚོ་དབྱེ་བ་ཕྱེ་རེ་མ་བརྩེ། ང་ཚོ་འདི་ཕ་ཡུལ་འདི་ཕ་ཡུལ་ཕ་ཡི་གཅིག་གི་གཉིས་ར་ནས་དབྱེ་བ་ཕྱེ་རེ་མ་བརྩེ། བོད་པ་ཆ་ཚང་གཅིག་རེད། རང་ཚོ་ད་ནང་བོད་པ་ནང་ལོགས་ལ་འདི་ཡ་འདི་ཕ་ཡུལ་ཕ་ཡུལ་ཕ་ཡུལ་ལ་ནི་ཕ་ཚོ་མི་འདོད། འདི་དཔེ་མང་པོ་ཞིག་མཐོང་འདུག་ད་ལོ་ཕ་མང་པོ་དཔེ་མཐོང་འདུག་བྱས་ཙང་མི་འདོད་བོད་པ་གཅིག་བྱས་ཕ་ཡུལ་ཕ་ཡུལ་ལ་ནི་མི་འདོད། ཕ་ཡུལ་ཕ་ཡུལ་འདི་རུ་ཆེ་ང་ཚོ་རྒྱ་གར་ནང་ཁ་ཤས་འདུག་དེ། ང་ཚོ་སའུ་ཐི་ཨིན་ཌི་ཡ་ཡིན། ང་ཚོ་ཁྱོད་ཚོ་ནོར་ཐི་ཨིན་ཌི་ཡ་ཨེ་ནི་དེ་ནི་མི་འདོད། དབྱེ་བ་ཕྱེ་ནི་མི་འདོད། ཨ་ནི་ཕ་ཚོ་འཆམ་གྱི་མི་འདུག་ཨ། བྱས་ཙང་གཅིག་པ་གཅིག་རྐྱང་ཆེ་ནི་ང་ཚོ་རྒྱ་གར་འགྲོ་བདེན་པས། རྒྱ་གར་ང་ཚོ་ལ་ད་དུང་ང་ཚོ་ལ་རྦད་ཡག་ག་ད་བོད་ལ་ད་ལྟ་རྦད་ཡག་ག་ད་དུང་ང་ཚོ་དཔེ་འདི་བསྟན་པས། ཡག་ག་ཅིག་ལ་ལྟ་བར་དཔེ་ཡག་ག་ཅིག་ལ་ཡ་དཔེ་བཞག་ན་རྒྱ་གར་ནང་ལོགས་ལ་དཔེ་ལྟ་ས་ཡག་པོ་རེད། ད་ཁོ་ཚོ་དབྱེ་བ་ཕྱེ་དེ་ང་ཚོ་འུ་འདྲ་བའི་དཔེ་སྡུག་ཅག་ལ་ལྟ་ཡ་མ་ར། བྱས་ཙང་ཨ་ནི་མཐུན་སྒྲིལ་བྱེད། ཨ་ནི་ཕ་ཚོ་རྐང་པ་འཐེན་རེས་མ་བྱེད། ང་ཚོ་བོད་པ་ན་རྐང་པ་འཐེན་རེས་དཔེ་དགའ་འདུག་ང་ཚོ་བོད་པ་ཡག་པོ་གོང་ཞུས་བོད་པ་ཡག་པོ་ཡག་པོ་གསུང་གོ་ར། འོ་འདི་ཡག་པོ་སོ་སོ་སྟོན་ཡག་པོ་ཡོད་ན་ཞིག་གོང་ཞུས་གསུང་བ་ན་ཞིག་ང་ཚོ་འདི་པུ་རུབ་ད་ང་ཚོ་གི་ད་མི་ལ་སྟོན་ཡ་འདི་གལ་ཆེན་པོ་བསམ་གྱི་འདུག་ར། རྐང་པ་འཐེན་རེས་མ་བྱེད། བོད་པ་དེ་བོད་པ་ཅིག་ཏེ་སི་ཡར་འགྲོ་ཡ་སྐབས་སུ་འདི་རྐང་པ་འཐེན་དཔེ་དགའ། ཨེ་ཁ་ད་ཁར་ཨེ་འདི་ཡོད་མ་རེད། ཁ་ད་ཁར་ལྟར་མང་པོ་མཐོང་འདུག་ཨེ་འགྲོ་ར། ཨེ་ཆ་ཚང་ཨ་ནི་ཨེ་འདི་རེད། ད་མཐའ་མ་དེ་ལ་ཨ་ནི་གཙོ་བོ་དེ་ཆེན་པོ་ཚོགས། ཡ་གཙོ་བོ་དེ་ད་འདི་རེད། ད་དངོས་གནས་ཁོ་ར་ད་ད་ལྟ་བོད་ཀྱི་དོན་དུ་མི་འདུག་ང་ཚོ་ད་འདི་སྐད་འབོད་ད་ག་རེ་ཡིན་ན་མང་པོ་ད་ལས་འགུལ་མང་པོ་སྤེལ་གོ་རེད། ད་ལུང་པ་ག་བ་ག་ས་ནས་དེ་ཚོ་ལ་ཁྱོད་ཚོ་དངོས་གནས་ཁོ་ར་འདི་མཉམ་ཞུགས་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ཡ། མང་ཆེ་ཁ་ལས་ཁྱད་པར་འགྲོ་གི་མ་རེད། སྐད་རྒྱག་ནས་ཨེ་འདྲ་སྔོན་མ་ང་ལ་ད་ཨེ་འདྲ་གོ་ནོར་སྤྲད་མཁན་མང་པོ་བྱུང་མྱོང་མི་འདུག་མི་རྒན་པར་ད་དེ་ཚོ་ང་རང་ཚོ་རྒན་པ་ད་དེ་ཚོ་གི་འདྲ་ལ་དངོས་གནས་ཚབས་ཆེན་པོ་རེད། ད་དེ་ཚོ་ང་ཚོ་ལ་འདི་ཀླད་པ་ན་འདི་ཁྱད་པར་བཟོ་གི་འདུག་ད་ང་བསམ་བློ་བཏང་ད་དཔེ་ཁྱད་པར་བཟོ་གི་འདུག་ང་ཚོ་སྐད་འབོད་རྒྱག་ནས་མི་འདུག་ཁྱད་པར་བཟོ་གི་རེད། ཨ་ནི་ང་ཚོ་རྗེས་མ་ག་རེ་སྐྱོ་ཡོད་ལབ་ན་བོད་རང་བཙན་ཐོབ་སོང་ན་ཨ་ནི་ང་ཚོ་གིས་ད་གཅིག་བྱེད་ཡིན་ལབ་ཅིག་ཡོད། ཆུང་ཆུང་ཅིག་བྱེད་ཡིན་ལབ་ནས་སོ་སོ་སྤོབས་པ་སྐྱེ་གི་རེད། ད་འོན་ཏེ་རེད། ད་ག་རེ་དགོས་ཅིག་མ་བྱེད་ནང་ལ་དེ་ཁོང་ཚོ་བྱེད་མཁན་དེ་ཚོ་ལ་ཁ་བཏང་། ཁོང་ཚོ་ད་པེ་ཤ་དོན་དག་བྱེད་དགོས་རེད། སྐད་ཆ་རྫུན་མ་རྫུན་མ་དཀྲོག་གཏམ་མང་པོ་བཀྲམ་བྱེད་མི་འདོད། སྤྱི་ཚོགས་དཀྲུག་སོ་སོ་མ་འགྲོ། སོ་སོ་མ་བྱེད། ཨ་ནི་འགྲོ་མཁན་དེ་ཚོ་ལ་གཅིག་ཡོད་ཁ་བཏང་ཨེ་འདྲ་བྱས་ན་དངོས་གནས་ཡག་པོ་ཁྱོན་ནས་རེད་དྲན་གྱི་མི་འདུག་ང་རང་གིས་ཡ། ཨ་ནི་དེ་རིང་སོ་སོ་སྐུ་མཁྱེན་ཚང་མ་བློ་ལ་བཞག་རོགས་གྱིས། ཨ་ནི་ག་ང་གཉིས་སྐད་ཆ་བཤད་དགོས་དེ་ཆ་ཚང་ང་རང་ཚོ་ད་འདིར་ད་སེམས་པ་གཏིང་ནས་བཤད་དགོས་མ་ཤེས་མི་འདུག་ཡ། མི་གཞན་པ་གིས་ད་ལ་ནས་མི་བྱེད་ད། ཨེ་འདྲས་འདྲས་ག་རེ་དང་ཨེ་འདྲས་ག་རེ་དགོས་ཅིག་ཡིན་ད་འགྱུར་བ་ཐེབས་ཀྱི་རེད། ད་ག་རེ་དགོས་ཅིག་མ་རེད་ར། ཚང་མ་སེམས་པ་གཏིང་ནས་བཤད་ཡིན། ཚང་མ་ལོ་ཡག་པོ་ལབ་སོང་དྲན་ན་ཉན་རོགས་བྱེད་རོགས། ཨ་ནི་ཡག་པོ་ལབ་མ་སོང་དྲན་ན་མི་འདོད། ཨ་ནི་གཡུག་བཞག་རོགས་བྱེད་ལས་བློས་བཏང་རོགས་བྱེད་ལས་ད་ག་རང་ཡིན། ཨ་ནི་ད་དུས་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ། བོད་རྒྱལ་ལོ།